点点赞། ཁོང་ཚོ་点点赞། 点赞ལས་ལས་རྒྱབ་རོགས་གྱིས། 感谢你们的点赞。你都坏了吗། ས་འོང་སྐད། 矿泉水ཟེར་ཞེ་དྲག་བྱུང་བ་འཕྲོ་བརླག་བེད་ཐེ་ཞེ་ད་ག་འདྲ་ཆོག་རེད། ཇུས་གཏོགས་ར་ཞིག་འདུག་གོ། 被邻居安排了ཟེར། ད་སྐུ་ཅི་ང་ན་安排ད་བྱེད་ཡ་དུས་ཚོད་འགོར་མེད་ད། མགོ་ནས་མ་ཐུང་འགོར་མེད། 家人们点点赞ཟེར། 矿泉水ཟེར་འོང་། ལག་པར་གོ་དུས་ཚོད་སུ་འདྲ་འདི། 牛仔布ཟེར་ན་ག་ས་ག་ཅོ་རེད། ཁྱེད་རང་སྐད་དེ་ཁྱེད་རང་ཡིས་ཧ་གོ་འདུག་བས། 把门关好，邻居要进来了ཟེར། 邻居དགའ་རོགས་ཉལ་ཆས་བསྡད་ཤག་མི། 我准备去搬家衣ཟེར། འོ་རྒྱུགས་ཤིག་རྒྱུགས་ཤིག། འོ་དགོང་དག་ཡང་ཡོང་དུས་ཙམ་པ་སྐད་ཁྱེད་ཚ་ལ་ཉིན་དུ་མི་རྒྱུ་བ་དུ་བ། 点赞分享ཟེར། འོ། 好久不见ཟེར། 好久不见。明天过来医院，我治疗ཟེར། འོ་ཁྱེད་རང་ད་འདིར་རྫོང་སྒོར་ཡ་རྒྱང་མོ་བསམ་ཞིག་གིས་སྐད། འོ། 治疗ཟེར་ཡོང་རྒྱུ་མེད་པས། འོ། ཁྱེད་རང་དེ་正经གི་医院དེ་ཨེ་ཡིན་གསུང་གི་འདུག་བ། ཁྱེད་རང་དེ་黑诊所འགྲིམ་དུ་གསུང་འདུག་སྐད། 好久不见，好久不见，小米椒，好久不见，我是富哥ཟེར། 姐是不是黄瓜吃多了ཟེར། འོང་སྐད་冬瓜ཟེར་ཡོད། ར། ཇུས་གཏོགས་ར་ཐུག་གི་འདྲེ་ན་དེ་ཚོ་黄瓜吃多了ནི་འོ་冬瓜ཟེར་ཡོད་སྐད། 没关注的关注一波，没关注的关注一波吼。感谢你们的关注和点赞，爱你们，么么哒。冬瓜嫂，晚上好，嫂，晚上好。主人在这个。哦，主人ཟེར་ཏོ་ཁོ་དེ་ནས་ཡང་། 点点赞，分享分享ཟེར། 必须的，འོ་འདུག་སེ་བྱེད་ག་བྱེད་འོར་མ། 姐回关吧ཟེར། 回关བྱས་ནས་ཡང་གར་ཅིག་ཡིན་པ་ཁ་ཤས་ཀྱིས་回关བྱས་ནས་ལས་སྐྱོན་སུ་མི་འདུག་འོ། ཡང་ཁ་ཤས་回关བྱས་ར་བེད་ད་ག་རྙོག་དྲ་ཚབ་རྒྱལ་དུ་ཅི་ལ་ར་ཞུ་ཉེ་རི་སང་回关བྱས་ར། ཨ་ཅག་ཨ་ཅག་རང་ཁ་ནས་པ། ཅོ་ང་སྟོད་ལུང་ནས་ཡིན་ཟེར་ག་བྱས་ར། འོ་འོ་ཨ་ཅག་ཨ་ཅག་པར་ཞིག་བསྐུར་ན་འགྲིག་གི་པ། པར་ཞིག་བསྐུར་ག་བྱས་ར། པར་ཨེ་འདྲས་ཟེར་གི་མེད་ཨ་ཅག་པར་ངས་ཨེ་འདྲས་ཟེར་ཡོད། ཨ་ཅག་རང་རྐུབ་མཐོང་ཡག་པར་ཨེ་འདྲས་ཟེར། ཡོད་མ་རེད། ཁོ་རྐུབ་མི་བསྟན་ད་ཟེར་རེད། དུ་བ་འོ་མ་མི་བསྟན་ད་ཟེར། ཞེད་སྣང་ལ་ཉན་བསྡད་ཡོད་རེད། 回关ལུང་ནི་ཁ་ཤས་ཤིག་དང་འོང་། 我喜欢你ཟེར། 给榜一榜二点点关注ཟེར། འོ་འདུག་སེ། 你榜一的榜二的榜三。姐姐今天见过你了ཟེར། 真的吗？ག་ནས་མཐོང་བྱུང་ང་། ད་དེར་ཁེས་ང་མཐོང་བྱུང་ཟེར་ངས་འདི་ཆོག་ཏུ་འཁོར་འདུག་ད། ད་ཕ་སི་ནས་འདི་བྱེད་ག་འགྲོ་ག་བྱེད་པ་གར་ས། 身材管理ཟེར་འདི་ད་དོང་管理ལས་བྱེད་ག་ཕྱིན་མི་ཤུ། དེར་ཁེས་དངོས་གནས་网红ཆགས་ཤག་ཆུ་ལོག་ཏུ་བ་འགྲོ་དུས་ཙམ་པ། དིང་ཇི་ནས་འགྲོ་གི་སོ་རོ། 厕所里ཟེར། ཨ་ལས་ཡོ་ཡོ་བཱའི་བཱའི། ང་ནི་ཞེད་སྣང་སུ་འདྲ་རྒྱབ་ཅིག་བསྐུལ་གི་དེ་གྲོང་པས། 分享走哟。ཡོ་ཡོ་འོ་བཱའི་བཱའི་འོ། 不是这样回关吧ཟེར་ན་ཅི་ལ་ཉོ་ཉན་པ་གར་ཅི་ཉན་པ་ཨ་ལས་ཁར་ཐུག་ལབ་ད་སྐུ་ཅི་དེ་ནས་མ་ཨ་ནི། ཡང་མིན་དངུལ་ར་དེ་ཉན་པ་གར་ཅི་ཉན་པ་ད་ནི་འདི་མ་ཤི་ད་སྐུ་ཅི་ད་ཞེ་གི་ང་ནི། 老同学晚上好ཟེར། ཡོ་ཡོ 同学། 同学ལག་པ་ལས་ལས་ལོས་འོར་མ། 回关需要热气球ཟེར། དེ་ངའི 管理员发货了啊。ཨ་མ་དཀོན་མཆོག་དངོས་གནས་གྲོང་པར་དོ་ང་ནི་མེ་བི་ར་ཤེས་འོར་བསམ་བྱུང་ནི། ཞེ་གི་ད་ང་ནི། དེ་ནས་ཚ་ཁོང་དེ་ཚ་ལས་ལས་རྒྱབ་རོགས་གྱིས། Oh my god. ཁྱེད་རང་ཚོའི་མདུན་ལ་ཁ་དེབ་རྒྱོ་བཤད་ག་བྱེད་ན་ལས་ཡང་现实生活中ན་འདས་མེད་ད་ཡང་ཁ་ཚོར་པོ་འདས་དཀོན་མཆོག་སྐྱག་རྫུན་སྐོར་མི་ད། 直播间ན་ལག་ལག་ལག་བཤད་ག་བྱེད་ན་ལིང་ཇུ་ཡག་ཆུ་ནར་ས། ལིང་ཇུ་བི་ཇུ་དུང་ག་དྲུག་ས་དང་ཙི་རུ་ག་ར་ཉེམ་དོ་ཁྲི་ད་ལག་པ་ཉེ། 猫女号ས་འདྲེ། Oh my gosh. ནམ་རྒྱུན་ཁ་དེབ་ར་ཞིག་ན་ལིང་ཇུ་ཤ་ཉིས་ཐག་ས་ད་ག་ཡ་བ་མ་རེད། ས་ཉིན་གའུ་ཆིའི་སྐོར་ཤང་ཙི་གཉིས་ཙེ་ཉོས་ད་སི་གྱུར་པ། ཏེའུ་ལ་ཇི་ད་དད་པ་ཅི་ཡོད་རེད་ས། ས་ཏན་ཙི་ཀྲོ་བ་ར་ཆི་ནི་ཉེམ་དོ་ཁྲི་ད་ལག་ད་ཉེ་ཧོང་། དེ་ནས་ཙང་ཁོ་སྟན་ཙ་ལས་ལས་རྒྱབ་རོགས་ཅི་དན་ཙང་རྒྱབ་ཤུ་དང་ཙང་། རབ་བརྟན་ཁོ་ཡ་ཚུལ་ད་དོ་ཤེས་ར་ཤུ་བ་ཅིག་གོ། གར་བྱས་སོང་སྐྱེ་རབ་བརྟན་ཡང་ཁྱོར། བི་ཇུ་བཏུང་ཡ་དངུལ་རྫོགས་སོ་གར་བྱས་སོང་། ལིང་ཇུ་去喝枸杞原浆哦。སྨད་ཏུ་རུས་ཧྲང་ཡིན་ཞའོ་ཏེན་འོ་ཡེ་ཧྲུའེ་པྲའོ་ལ་ས་ཧ་གོ་ཡོད། ཁྱེད་ལིག་ཀྲུ་རྒྱབ་དེ་འོར་ཁ་ཚུམ་སྐྱེ། 你卖啥东西 ས། 枸杞原浆། 枸杞原浆 བཙོང་ཡོད། 枸杞原浆། 枸杞原浆好东西 ས། 必须的必། པ་ལི་དང་གང་ག་ད་པ་ཅི་ལང་གི་ས། བོམ་དེ་ཚོ་ཏུན་དོང་ཡར་ཕྱིན། 听说枸杞特别好，给邻居送一个，我一起去 ས། དངོས་གནས་ཟེར་ཡོད་པས། 邻居 ལ་སོང་བྱས་ན་ད་དུ་བ་ཆོག་ཏུ་ཡོད་དེ་ད་ད་རེད། བསྟན་འཛིན་སྤྲོ་བ་རང་གི་幸福生活 ཆེད་དུ་ང་牺牲བྱས་ནས་ལས་སྐྱོན་མི་འདུག 枸杞原浆真的很好，我买了两次。感谢དོན་གྲུབ་ལགས། 感谢你们的好评，爱你们，么么哒。 རང་གི་怎么卖 ས། ས། 怎么卖 ས། ཁྱེད་རང་ཚོ་དགོས་ཉེན་ཡོད་ན་扣一波一，然后我给你们上，好不好？ ཡ། 枸杞原浆相当可以 ས། 必须 པ་ཁར་ད་དཀོན་མཆོག་ཅི་ལ་ཡག་པོ་མི་ཤི་བཙོང་གི་མེད། སྡུག་ཅག་འདི་བཙོང་བྱས་ཏེ་ད་བེད་ད་ག་ལ་ཆོ་ཞེ་དྲག་ཡོད་མ་ར། ལམ་ཁ་རྒྱུན་རིང་པོ་འགྲོ་ཐུབ་མ་རེད། 是不是家人们？ ཡང་ཁོ་ལིག་པོ་འཕྲོ་བརླག་དེ་ག་བྱས། 枸杞原浆 ཡག་པོ་མེད་ཅི། 我在备孕够了两次可以 ས། 爱你，么么哒。姐姐晚上好 ས། 对，太忙了 ས། 一 ས། ད་睡了 ཏུ་རུས་ས། ཡོད་མ་རེད། ཁོ་ཡང་དེ་ཅི་ལ་བཙོང་རྩིས་བྱས་སང་ཁོ་དེ་བོད་འགྲོ་ས་ར། ཉོ་མོ་ཀྱེ། ཉོ་ཉེ་སྐོར་ཆོག་ཏུ་ཡོད་དེ་ནས་མ་འོང་། ཁྱེད་རང་ཚོ་ལ་འདི་ཁྱེད་རང་ཚོ་ལ་འདི་ཀྱེ་ལིག་པོ་འཕྲོ་བརླག་ཐེ་ཚབ་ར། 枸杞原浆 འདུག་ནས་ལས་ཕན་ཐོགས་ཡོད་མ་རེད། 你的都带不到的 ས། སྐྱག་པ་ཞིག་ཉན་པའི་ཁྱོད་ར། 这句话非常的有道理 ས། 必须的必。来，库存给我改成三个，只有三个人要。228那个只给我上三个， གསུམ་ལས་མ་上。你的漂亮 ས། 必须的。 རྒྱག་པ་ར་བྱོས་དེ་ལས་དོང་五官 དེ་ཚོ་ཡང་ཕ་ལྟར་སོ་ལྟར་སོ་ད་གར་ས་དབྱིངས་སོ་ད་ཇིང་སོ་ས། 今晚有卖？有有有，有个有个，我要我要 ས། 好的好的好的。有的有的有的，但过几天没有了啊。 ཉི་མ་ཁ་ཤས་ཅིག་ནས་རྫོགས་པ་རེད་ད་ཁོང་ཚོ། རྒྱུ་མཚན་ག་རེ་ཟེར་སོང་ན། 我们快要卖完了，快要卖完了。 དེ་རིང་ཁ་སང་ཡང་囤货 བྱེད་ཉེན་དེ་ཡོད་ན་囤一下啊，囤一下。 ཁ་ཤས་ཀོ་དེ་ཅི་ལ་ཡའོ་ར་འདྲ་བཙོང་བར་བ་ཨན་ཅིག་ཆ་ག་ཞིག་འདི་ནས་མ་པ་ལི་སུ་འདྲ་པ་ལི་ཆུང་ཆུང་དེ་ཚོ་དེ་དེ་ཡོད་མ། 给我送一盒好不好 ས། 哥哥，你也知道你妹妹是个什么样的情况吧？我觉得你可以支持我一下，真的。多少米 ས། 弟弟，来，我念水差多掉，有没有弄好？弄好了吗？好，小黄车直接刷新拒拍，还搞饥饿营销 ས。饥饿营销，这是我想怎么卖就怎么卖嘛。你们有需要的直接小黄车里面下单，因为妹妹，你的那好评给你的干过了，不是我买过来的，是他们用了之后觉得好才过来给我好评的。怎么用 ས། ང་རང་ཚོ་ཨ་ལས་ཀོ་ཉེ་དེ་ཁྱད་ཆོས་ར་དེ་ཁྱེད་རང་ཚོ་ཡ་འགྲེལ་བཤད་ཞིག་རྒྱབ། ང་ཚོ་枸杞原浆 དེ་ཡིན་པ་ཆ་བཞག་སོང་ན་ཁྱད་ཆོས་ག་རེ་རེད་ཟེར་སོང་ན། ང་རང་ཚོ་དུས་ཚོད་རྒྱུན་རིང་མེད་མགྱོགས་མཁྲེགས་པོ་ཞེ་དྲག་ལངས་མ་ཐུབ་ཉན་རྒྱུ་བ་འོ་དེ་ཚོའི་སུ་འདྲ་འདི་བྱས་མཁལ་མ་ཡག་པོ་མེད་མགྱོགས་བེད་སྤྱོད་གཏོང་ཡག་དགའ་པོ་བྱས་བྱས་ཁྲག་ཤེད་མཐོ་པོ་དང་གར་པོ་བྱས་མཆུ་ཏོ་སྔོན་པོའི་སུ་འདྲ་དེ་ཚོ་ཁྲག་ཤེད་ཀྱི་འཁོར་རྒྱུག་བྱེད་ཡག་ནུས་པ་ཡོད་མགྱོགས། དུ་མདོ་ང་ཚོ་མཆིན་པ་ཡག་སྲུང་སྐྱོབ་བྱེད་ཡག་ནུས་པ་འདི་བྱས་དགོང་དག་གཉིད་མ་ཁུག་བྱས་ཉི་མའི་དཀྱིལ་གཉིད་ཅོག་འཛིར་འཛིར་ཨ་སྟོང་འཛིར་འཛིར་བྱེད་ཉན་འདོད་པ། འོ་དེ་ཚོའི་སུ་འདྲ་འདི་ཡིན་པ་ཆ་བཞག་སོང་། ང་ཚོ་དཀྲུག་མེད་གི་གཙོ་ཡོང་ཡོད་མགྱོགས། དེ་རིང་ཁ་སང་དཔེ་ཡུན་བྱེད་ཉན་འདི་ཡོད་པ་ཆ་བཞག་སོང་། སྤུ་གུ་ཁོ་གཉིད་འགྲོ་སྤུ་གུ་ཡག་པོ་ཆེ་ཁོ་མེད་པ་ཆ་བཞག་སོང་། རང་བེད་སྤྱོད་འཐེན་ཐོ་མ་གཏོང་དོ་ཐོ་མ་འཐེན་བེད་སྤྱོད་གཏོང་དུ་མདོ་ལས་ཨའོ་ཡས་བྱས་པ་ཆ་བཞག་སོང་། རང་གི 经济质量 སྐྱོར་སྐྱོར་འགྲོ་བ། ང་ཚོའི 枸杞原浆 བཏུང་པ་ཆ་བཞག་སོང་། 经济质量 ཡར་ཡར་ཕྱིན་བྱས། དཔེ་ཡུན་དང་འདི་ལས་རྩེ་གྲི་འཁོར་ཡོད། དུ་མདོ་ལས་ང་ཚོ་黑枸杞 དེ་ཁྱེད་དམིགས་བསལ་ཁྱད་ཆོས་ག་རེ་རེད་ཟེར་སོང་ན། ང་རང་ཚོ་དེ་ཡོད་རེད་ཨ། མིག་ལ་སྲུང་སྐྱོབ་བྱས། རྒྱུ་མཚན་ག་རེ་ཟེར་སོང་ང་ཚོ་དེ་ན 红萝卜素 ཡོད་རེད། ང་ཚོ་ནན་ཡོད་ནན་རང་གི་加油站 དང་女人的口服化妆品 ཡིན་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་སོང་ན། སྤུ་གུ་བུ་མོས་བཏུང་པ་ཆ་བཞག་སོང་། ང་ཚོ་དེ་ན་ལ་དེ་ཡོད་རེད། 维生素E དང་། 维生素E དང་དེ་ཚོ་གང་དག་དང་ལ་ཡོད་རེད་ཨ། ཨ་ནི་དུ་མདོ་ལས་དེ་ཡོད་པ་གར་ས་བུ་མོ་ཁ་ཤས་གཟུགས་པོ་ཡ་ཤུགས་མེད་བྱས། ཉི་མའི་དཀྱིལ་བེད་ག་ལེ་བེ་ཨ་རུ་ཨ་རུ་ཨ་རུ་སུ་ལས་གང་ཅི་མ་བྱས་ནས་ལས་ཉལ་ཁྲི་ཁ་ཉལ་བསྡད་ནས་ལས་དཀའ་ལས་ཁ་ཉན་བསྡད་ཡོད་པ། འོ་དེ་ཚོའི་སུ་འདྲ་ནས་ནི་直接去拍 ང་ཚོ་补气养血 བྱེད་ཡག་གི་གཙོ་ཡོང་ཆོག་རེད། 有需要的直接下方小黄车里面去拍啊， ཐད་ཀར་སེར་པོའི་ནང་ནས་拍རོགས་གྱིས། ཨ་ནི་运费དེ་ག་འདྲ་རེད་ཟེར་སོང་ན་ང་ཚོའི་ཅ་ལག་དེ་ཡིན་པ་ཆ་བཞག་སོང་官网གི价格དང་གཅིག་པ་གཅིག་རྐྱང་རེད། ང་ཚོས་བསྐུར་ཡག་དེ་ལས་ནས་བསྐུར་ཡོང་གི་རེད་ཁོ་རང་ཚོ། ཨ་ནི་官网价格དང་གཅིག་པ་བྱེད་དུས་ང་ཚོ་运费མང་པོ་ཞིག་འགྲོ་འདུག་ག་རེ་ཟེར་སོང་ན་ང་ཚོའི་དེ་玻璃瓶装དེ་རེད། ཁོ་ཚོ་འདི་འདྲ་རེད་དེ། 玻璃瓶装དེ་བྱས་ཨ་ནི་བསྐུར་དུས་ཙམ་པ་བསྐུར་གླ་མང་པོ་ཞིག་འགྲོ་གི། ཕྱེད་ཀ་ང་ཚོས་承担བྱས་ཕྱེད་ཀ་ཁྱེད་རང་ཚོ་ནས་ལེན་པས་སུ་འདྲ་འོ་འདི་ཅི་རེད། ཁྱེད་རང་ཚོ་ད་能接受的去拍，最好拍那个228的那个，228的ཡིན་པ་ཆ་བཞག་སོང་效果更好。这是什么东西ཟེར། 枸杞原浆དེ་ང་རང་ཚོའི配料表ཡིན་ནའི་ལས་གཙང་མ་བྱས་ན་ཡོད། 枸杞没事ཛ་ར་ཙོ་ར་འདི་གང་ཅི་མེད་དངོས་གནས། 杜庆又解释一下ཟེར། 自己ཟེར། 这什么枸杞原浆ད། ང་ཚོ་2028བྱེད་རྒྱུ་དེ་ཏན་ཙི་གསུམ་དེ་ཡོད། ཁྱེད་རང་ཚོ་དགོས་མཁན་ཡོད་པ་ཆ་བཞག་སོང་ན་འོག་ནས་拍རོགས་གྱིས། འོ་ཡ་མཁྲེགས་པོ་ལངས་མ་ཐུབ་མཁན་བྱས་ཁྱད་མེད་ཡག་པོ་མེད་རྒྱུ་བྱས། དུས་ཚོད་རྒྱུན་རིང་པོ་མེད་རྒྱུ་འདི་ཡོད་པ། དུང་དོ་ལས་དགོང་དག་གཉིད་མ་ཁུག་བྱས། ཉི་མའི་དཀྱིལ་ཨ་དོང་ཙིར་ཙིར་བྱེད་མཁན་ས་རུབ་བི་སི་སུ་འདྲ་འདི་ཡོད་པ། འོ་དེ་ཚོའི་སུ་འདྲ་འདི་བྱས། དུང་དོ་ལས་བི་ཇུ་གཏོང་ཡག་དགའ་པོ་ཡོད་རྒྱུ་འདི་ཡོད་པ། དེ་ཚོ་ཡིན་པ་ཆ་བཞག་སོང་ང་ཚོ་ཧུ་ཀན་ཙོ་ཡོང་སུ་འདྲ་འདི་ད། ང་རང་ཚོ་ཁྲག་ཤེད་འཁོར་རྒྱུག་བྱེད་ཡག 补气养血བྱེད་ཡག་གི་ནུས་པ་འདི་ཡོད། ཁྱེད་རང་ཚོ་དགོས་མཁན་ཡོད་པ་ཆ་བཞག་སོང་ཐད་ཀར་སེར་པོའི་ནང་喝了有什么好处ཟེར། ངས་ད་ལྟ་ལབ་ཡག་དེ་ག་རེད། 我老婆也在一起喝，说气色也好多了。第三次感谢，感谢您的好评。འོ་ཡ་ང་རང་ཚོ་ཉོ་མཁན་ཡིན་པ་ཆ་བཞག་སོང་ན་ཡག་ཤོས་བྱུང་ན། དེ་བྱེད་རོགས་གྱིས་ཨ། 2028དེ་ཉོས་པ་ཆ་བཞག་སོང་ན་效果更好。好的再说，我知道了ཟེར། 不是夸张，ངས་ཁྱེད་རང་夸张གང་ཅི་བཤད་མེད། ཁྱེད་རང་ཡིད་ཆེས་ཀྱི་མེད་པ་ཆ་བཞག་སོང་ན་可以去百度，可以去问那个问豆包。ང་ཚོའི་ཅ་ལག་དེ་ཡ་འོ་དེ་ང་ད་自信ཡོད་ཡག་རྒྱུ་མཚན་ག་རེ་ཟེར་སོང་ན། འོ་ཡ་ང་ཚོའི་དེ་枸杞鲜榨原浆ནང་ལོགས་ལ激素གང་ཅི་མེད་རྒྱུ། རྩྭ་སྨན་ཟས་པ་ཆ་བཞག་སོང་ག་རེ་བྱེད་རེད། འོ་ཡ་ཐེངས་མ་གཅིག་ལིག་པ་རྒྱག་པ་ར་ཞིག་ལངས་ཀྱི་རེད་པས། ཐེངས་མ་གཅིག་ལིག་པ་རྒྱག་པ་ར་ཞིག་ལངས་རྗེས་ཨ་ནི་སེམས་ཐེངས་མ་ཁ་ཤས་ཅིག་ནས་རྩྭ་སྨན་དེ་མེད་ན་ཡར་ལངས་ཐུབ་མ་རེད། ང་ཚོའི་ཅ་ལག་དེ་ཡིན་པ་ཆ་བཞག་སོང་ན་ག་ལེ་ག་ལེ་གཟུགས་པོ་གཏིང་ནས་ཡར་གསོ་ཡོང་ཡ། 枸杞原浆འོ་འདི་ཡིན། 效果呢ཟེར། 效果一拍谢谢ཟེར། འོང་ང་རང་ཚོ་དགོས་མཁན་ཡོད་པ་ཆ་བཞག་སོང་ཐད་ཀར་སེར་པོའི་ནང་ནས་拍རོགས་གནང་། 以下单并关注，感谢感谢，第三次回购ཟེར། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ད་ངས་没有了ཟེར། 再上个五单吧，再上个五单。咱俩的事情你忘了吗ཟེར། ག་རེ་ཁྱེད་སྔོན་མ་ངའི་སྐྱོ་རོགས་ར་ཕྱིན་པས་ད། 忘了吗ན་བྱས། ག་རེ་ངའི་ཨ་རྟག་རྒྱབ་རོགས་ར་ཕྱིན། 喝了这个气色变，气色好吗ཟེར། འོ། 补气养血，结婚了没ཟེར། 没结婚。对不利有什么作用ཟེར། ངས་གོ་ནས་འགྲེལ་བཤད་ཞིག་ད། འོ་ཡ་ང་རང་ཚོའི་ཅ་ལག་དེ་ཡིན་པ་ཆ་བཞག་སོང་ག་རེ་ཟེར་སོང་枸杞原浆ཀན་སུའུ་ཉིང་ཞ་གི་枸杞། ནམ་རྒྱུན་དུས་ཚོད་རྒྱུན་རིང་པོ་མེད་རྒྱུ་བྱས་མཁྲེགས་པོ་ཞེ་དྲག་ལངས་མ་ཐུབ་མཁན་བྱས་བི་ཇུ་གཏོང་ཡག་དགའ་པོ་བྱས་བྱས། འོ་ཡ་མཆུ་ཏོ་སྔོ་རྐྱང་བྱས་བྱས་ཁྲག་ཤེད་མཐོ་པོ་དང་དཀར་པོ་ཡོད་རྒྱུ་དེ་ཚོ་ང་ཚོའི་ཁྲག་ཤེད་འཁོར་རྒྱུག་བྱེད་ཡག་ནུས་པ་འདི་བྱས། དུང་དོ་ལས་ང་ཚོ་མཆིན་པ་སྲུང་སྐྱོབ་བྱེད་ཡག་ནུས་པ་འདི་བྱས། མཁལ་མ་ལས་ཡར་འགྲོ་རེད། དུང་དོ་ལས་འདི་ཁ་ཤས་འདི་ཡོད་པ། དགོང་དག་གཉིད་ཁུག་ལུ་མ་ཁུག་འདི་ཡོད་པ། ཉི་མའི་དཀྱིལ་གཉིད་ཅོག་ཙིར་ཙིར་བྱེད་མཁན་དེ་ཚོ། དེ་ཚོ་ཡིན་པ་ཆ་བཞག་སོང་ན་ཁྱད་ཆོས་ག་རེ་རེད་ཟེར་སོང་ན་ང་རང་ཚོ་འོ་ཡ། 对睡眠有一个辅助的作用啊。དུང་དོ་ལས་འདི་ཡོད་པ། དེ་རིང་ཁ་སང་备孕བྱེད་མཁན་དེ་ཡོད་པ་ཆ་བཞག་སོང་ན་འོ་ཡ་རང་གི 精子质量ཁོ་ར་ཡར་འགྲོ་རེད། དུང་དོ་ལས་འདི་འདྲ་ཡོད་པ་ད་ལྟ། བུ་མོ་ཁ་ཤས་ཉི་མའི་དཀྱིལ་ལ་བས་ཤུགས་ཆེ་མི་འདུག་ཟེར་མཁན་དེ་ཡོད་པ། དེ་ཚོའི་སུ་འདྲ་འདི་可以去拍。好，上库存上个二，ཡག་ཤོས་བྱུང་ན་2028བྱེད་རྒྱུ་དེ་拍རོགས་གནང་། རྒྱུ་མཚན་ག་རེ་ཟེར་སོང་ན་ང་ཚོ 效果更好一个疗程རེད། ཞོགས་ཀས་དམར་བཏུང་དགོང་དག་ནག་པོ་བཏུང་དང་། དུང་དོ་ལས་ནུས་པ་དེ་ཡིན་པ་ཆ་བཞག་སོང་ཨེ་ལས་ཡག་ཡོད། 特别好ཟེར། 感谢感谢感谢您的好评，我在备孕相当可以，口感配料表都很好ཟེར། འོ་ང་ཚོའི་དེའི་ནང་ལ 枸杞原浆མ་ཞུ་གཞན་དག་ཛ་ར་བོར་གང་ཅི་མེད། 而且是大厂出来的东西啊。དེ་འདྲས་ང་ཚོས་བཟོས་མགྱོགས་སུ་འདྲ་འདི་མར་ད་厂子ཆེན་པོའི་ནང་ནས་མར་བཏོན་མགྱོགས་རེད། 不要开玩笑，有没有真正的，有没有想过ཟེར་ན་ག་རེ་ཟེར་བ་རེད། ད་ཤི་ཙང་པ་སངས་ཟེར་དེ་ཨ་ལས་ཅི་རེད་ཤག་ག་རེ་ད་ཙམ་མ་བྱས་ན་ཁྱེད་རང་ཚོ་དགོས་མཁོ་ཡོད་པ་ཆ་བཞག་སོང་ཐད་ཀར་སེར་པོའི་ནང་ནས་ཟེར་རོགས་གནང་། ཁོ་རང་ཚོ་ག་རེ་ག་རེ། ད་ཀོ་ཅོ་ཅོ་རང་ངའི་པ་ཕའི་སུ་འདྲ་ཞིག་འདུག་ཅི་ཟེར་གི་དེ་ང་གཉིས་གཉིས་གནས་ཚུལ་ས་བརྗེད་འདུག་བས་ཟེར་བ། 别说话ཟེར་ན། དོན་གྲུབ་ལགས་也是在我这边下了好多次单། 单子མང་པོ་ཁོ་རང་བཞག་མྱོང་ཡོད་མཁན་དེ་རེད། ཁོ་རང་ཡིན་པ་ཆ་བཞག་སོང་ན་ད་རེས་ཁ་སང་备孕བྱེད་ཀྱི་ཡོད་ས་ལ། 备孕བྱས་རྗེས་ཨ་ནི་ང་རང་ཚོ་དེ་གི་གཟུགས་དང་དེ་གི་གང་ག་ལོ་ད་ཚོད་ལྟ་བྱས་རྗེས་ཐེངས་མ་དང་པོ་ཚོད་ལྟ་བྱས་རྗེས་རྐུབ་ཏུ་བ་效果ཡག་པོ་བྱུང་རྗེས། ང་ཚོ་回购ཐེངས་མ་ཁ་ཤས་བྱས་རྗེས་ཡག་པོ་ཡོད་རྗེས་གཞི་ནས་སྐད་ཆ་འདྲ་བཤད་དགོས་རེད། 我的效果怎么样ཟེར་ན། ལ་ཁོ་དེ་ཅིག་ཟེར་གི་གར་ས་ཤེས་ཙང་ས་དེ་ཁྱོད་རང་ག་རེ་ཡིན་ད་དེ་ན་དེ་ཅིག་ཟེར་གི་དེ་གི་ངས་སུ་འདྲ་བཀོད་རྗེས་有什么功效ཟེར། ང་རང་ཚོ་དུང་དོ་ལས་ང་སྐད་ཆ་ཅིག་ལབ་ཡ་བརྗེད་ཤག 妹妹试的相当可以，我朋友推荐特别好用ཟེར། དེ་ཡོད་པ། ཁྲག་ཤེད་གར་པོ་དང་ཁྲག་མཐོ་པོ་དེ་ཚོ་128བྱས་མགྱོགས་ཀྱི་གའུ་ཆིའི་ནག་པོ་དེ་གཟིགས་རོགས་གནང་། རྒྱུ་མཚན་ག་རེ་ཟེར་སོང་ན་ང་རང་ཚོ་འདི་རེད། ཁྲག་འཁོར་རྒྱུག་བྱེད་ཡར་ཕན་ཐོགས་ཡོད་རེད། ད་ཡང་དམར་མོ་དེ་ཡིན་པ་ཆ་བཞག་སོང་ན། 糖尿病ཁྱེད་རང་ཨམ་ཆིའི་སྐད་ཆ་དྲིས་རོགས་གནང་། ཡང་ང་ཚོང་གི་ཆེད་དུ་གང་ག་ལོག་གི་བཏུང་ཡ་ཡོད་རེད་ཟེར་ན་འགྲིག་མ་རེད། ག་རེ་ཟེར་སོང་糖尿病ཟེར་དུས་ཤིང་འབྲས་ལས་ཟེར་ནས་ལས་གཟུགས་པོ་སྐྱོན་ཡོད་རེད། ཡོད་རེད་ཡོད་མ་རེད། 糖尿病དང་痛风患者དེ་ཚོ་ཨམ་ཆིའི་སྐད་ཆ་དྲིས་རོགས་གནང་། 拉萨什么时候能到ཟེར། དོ་དགོང་ཕབ་པ་ཡིན་ན་སང་ཉིན་དགུ་གནངས་ཉིན་ག་འབྱོར་རེད་ལ། 喝了两箱有没有效果ཟེར། 喝了两箱有没有效果ཟེར། 两箱ཡིན་པ་ཆ་བཞག་སོང་ང་རང་ཚོ 效果དེ་དེ་བས་ཀྱང་དམིགས་བསལ་ཚ་ཐོན་གི་རེད། ད་ཁ་ཤས་ཡིན་པ་ཆ་བཞག་སོང་ནམ་རྒྱུན་རྦད་དེ་ལིག་ཀྲུག་རྒྱབ་བྱས་བསྡད་མཁན་ཡིན་པ། འོ་དེ་ཚོའི་སུ་འདྲ་འདི་བྱས་རྦད་དེ་ལིག་ཀྲུག་རྒྱབ་ཅིག་རྒྱབ་གཟུགས་པོ་ཁོའི་བྱས་བསྡད་མཁན་འདི་ཡོད་པ་ཆ་བཞག་སོང་ན། ཨ་ནི་ཡིན་པ་ཆ་བཞག་སོང་ན་ད་ཕིང་ཙི་བཞི་ཙེ་ལྔ་ཙེ་གི 效果ཐོན་གི་ཡོད་ཀྱི་རེད་པ། ཡིན་ནའི་ལས་ད་ཁ་ཤས་འདི་སུ་འདྲ་འདི་ཡིན་པ་ཆ་བཞག་སོང་ནམ་རྒྱུན་ནས་གཟུགས་པོ་སྣང་དག་མེད་མཁན་འདི་ཡིན་པ་ཆ་བཞག་སོང་ན། ཕིང་ཙི་གཅིག་གི 效果ཐོན་གི་ཟེར་གི། 因人而异སོ་སོའི་གཟུགས་པོ་ལྟ་ཚེ་འདི་ཆུ་རེད། 度数大的怎么弄ཟེར་སྐད་ཅིག་ལས་རྒྱུ་ཡ། དེ་གི་ནི་གར་ཆའོ་རེད་ནི། 我之前买了一个袋装的，没有你们家这么好的效果，相当可以。我弟说，感谢感谢感谢，哈哈ཟེར། འོ་ཡ་ང་ཚོ་མཁྲེགས་པོ་ལངས་མ་ཐུབ་མཁན་བྱས་དུས་ཚོད་རྒྱུན་རིང་པོ་མེད་མཁན་འདི་སུ་འདྲ་བྱས་མདོ་ལས་འདི་ང་ཚོ་男女老少རྒན་གོག་ལ་བརྟེན་ནས་ལས་རྩེ་གྲ་འཁོར་ཡོད། ད་རྒན་གོག་ཁ་ཤས་གཟུགས་པོ་ཁྲག་ཡག་པོ་མི་འདུག་ཟེར་འདུག་བ། ཁྲག་ཡག་པོ་མེད་བྱས་གཟུགས་པོ་སྐྱོ་པོ་ཡོད་མཁན་འདི་ཡོད་པ། དེ་ཚོའི་སུ་འདྲ་འདི་ཡིན་པ་ཆ་ནས་ལས་བརྟེན་ནས་ཡར་འགྲིག་ཡོད། ང་ཚོའི་ནང་རྒན་གོག་ནས་གང་ག་ལོག་གི་ཟ་གོ་རེད། ཨ་མ་ལགས་དང་པཱ་ལགས་དང་ཁོ་ན་ཚོ་གང་ག་ལོག་མཆོད་གོ་རེད། ཡིན་ནའི་ངའི་པཱ་ལགས་ཁྲག་མཐོ་པོ་ཡོད་ས་ནག་པོ་དེ་མ་ཞུ་གཏོང་གི་མ་རེད། ཨ་མ་ལགས་ཡིན་པ་ཆ་བཞག་སོང་གཟུགས་པོ་སྐྱོ་པོ་ཡོད་རེད་བ། ནག་པོ་དང་དེ་དམར་འདི་གཉིས་ཀ་ལོག་གཏོང་གི་རེད། 有需要的直接ཐད་ཀར་སེར་པོའི་ནང་ནས་ཕབ་རོགས་གནང་། 是的，我的妈妈也在喝ཟེར། ཁྱེད་རང་ཚོ་དགོས་མཁོ་ཡོད་པ་ཆ་བཞག་སོང་ཐད་ཀར་སེར་པོ་དེ་ནང་ནས་གཟིགས་རོགས་གནང་། འོ་ཡ། སྤུ་གུ་བུ་ཡིན་པ་ཆ་བཞག་སོང་ན། དུས་ཚོད་རྒྱུན་རིང་པོ་མེད་མཁན་བྱས་དུང་དོ་ལས་ང་ཚོ་མཁྲེགས་པོ་ཞེ་དྲག་ལངས་མ་ཐུབ་མཁན་འདི་ཡོད་པ། མཁལ་མ་ཡག་པོ་མེད་མཁན་དེ་ཚོ་ཡིན་པ་ཆ་བཞག་སོང་ང་ཚོ་མཁལ་མ་ཡར་གསོ་ཡག་གི་ནུས་པ་འདི་བྱས། དུང་དོ་ལས་དགོང་དག་སྦི་རག་བཏུང་ཡག་དགའ་པོ་ཡོད་མཁན་འདི་ཡོད་པ། སྦི་རག་བཏུང་ཡག་ཡིན་དུས་དགའ་པོ་ཡོད་མཁན་བྱས་དུང་དོ་ལས་ཁྲག་ཤེད་མཐོ་པོ་དང་གར་པོ་བྱས་མཁན་དེ་ཚོ་ང་ཚོའི་ཁྲག་འཁོར་རྒྱུག་བྱེད་ཡག་ནུས་པ་བྱས། མཆིན་པ་ཡང་སྲུང་སྐྱོབ་བྱེད་ཡག་ནུས་པ་བྱས། དུང་དོ་ལས་དགོང་དག་གཉིད་མ་ཁུག་བྱས་ཉི་མའི་གི་གཉིད་ཅོག་ཛིར་ཛིར་བྱེད་མཁན་ས་རུབ་བི་སི་དེ་ཚོ་ཡོད་པ། འོ་དེ་ཚོའི་སུ་འདྲ་འདི་ཡིན་པ་ཆ་བཞག་སོང་ན་可以直接去拍啊། ད་རེས་ཁ་སང་备孕བྱེད་མཁན་འདི་ཡོད་པ། 备孕བྱས་བྱས་འོ་ཡ་སྤུ་གུ་ཐུག་ལ་མ་ཐུག་བྱེད་མཁན་རང་སྔོན་མ་གི་ད་ག་འདྲ་རྦད་དེ་生活规律ཡག་པོ་མེད་མཁན་འདི་ཡོད་པ། འོ་དེ་ཚོའི་སུ་འདྲ་འདི་ཡིན་པ་ཆ་བཞག་སོང་可以直接去拍。你喝的是什么ཟེར། ངས་བཏུང་ཡག་དེ་ང་རང་ཚོས་བཙོང་ཡག་དེ་རེད། འོ་ཡ་ང་ཚོ་228བྱས་མགྱོགས་རྐུབ་སྟོད་ཀྱི་单子གསུམ་ལས་ལྷག་མི་འདུག 有需要的直接去拍。男人的加油站，女人的口服化妆品ཟེར་རེད། ནང་ཡོད་ཅིག་ལྟ་སྐད་རྩ་མེད་མར་ལྟ་དེ་ཡང་ཁྱེད་རང་ཡ་ཅི་ལབ་ཡ་ལ། ཨ་ཅག་ཕིང་ཙི་གཅིག་གི་རྩ་གཅིག་ག་ལང་གི་མི་འདུག་གང་པ་ཟེར་མཁན་དེ་ཡོད་པ། འོ་དེ་རྩ་མེད་མར་ལྟ་ཡང་བཤད་ཡ་ཅིག་ལ་ཤིང་འབྲས་ཁོ་རང་རེད། ང་ཚོ་དེ་གཟུགས་པོ་ཡ་没有副作用人没有任何的副作用རེད། ཁ་ཤས་བསམ་པ་རྩ་མེད་ར་ཞིག་རེད་བསམ་གི་ཡོད་པ་འདྲ་འདུག་ཨ། ད་དེ་གཟུགས་པོ་རང་སྔོན་མ་གི་གཟུགས་པོ་སྐྱོ་པོ་ཆགས་བསྡད་མཁན་དེ་ཚོ་ག་ལེ་ག་ལེ་ཡ་གསོས་ཡོང་ཡ་ཞིག་མེད་པས། འོ་དེ་འདྲས་རེད། དེ་འདྲས་མར་ལྟ་ཡང་རྩ་མེད་བྱས་བྱས་རྦད་དེ་ག་ལ་ཚེར་ཚེར་གཏོར་བྱས་ལམ་སང་ལངས་ཡ་བྱེད་པ། འོ་དེ་འདྲས་མར་ལྟ་འདི་ཚོ་ཡིན་པ་ཆ་བཞག་སོང་ན་ང་རང་ཚོ་ཐེངས་མ་གཅིག་གཉིས་ཤིག་བེད་སྤྱོད་བཏང་ཨ་ནི་རྦད་དེ་གཞུག་གུ་འདི་མེད་ན་ལངས་ཡ་མེད་མཁན་དེ་ཆགས་འདུག་ཨ། ད་དེའི་སུ་འདྲ་དེ་ཚོ་ནམ་རྒྱུན་རང་རྦད་རྟག་པར་རེ་ཞིག་དེ་ལག་པས་ལིག་ཀྲུག་རྒྱབ་བྱས་བསྡད་མཁན་དེ་ད་རྦད་དེ་ག་རྟག་པར་རེ་སེར་པོ་བལྟས་བྱས་འདི་བྱས་ཨ་དུ་མདོ་བེད་སྤྱོད་གཏོང་ཐོ་མ་འཐེན། འོ་ཡ་熬夜ཤུགས་ཆེན་པོ་བྱས་བྱས་གཟུགས་པོ་འཕྲོ་བརླག་ཐེབས་བསྡད་མཁན་དེ་འདི་གཏིང་ནས་ཡ་གསོས་ཡོང་ཡ་འབུ་ཡོང་ཡ་འདི་རེད། མཆིན་པ་ཡ། རང་བེད་སྤྱོད་གཏོང་ཡ་དགའ་པོ་ཡོད་པ་ཆ་བཞག་སོང་། ཁ་ཤས་ཀྱིས་འདི་བྱེད་ག་བྱེད་དུང་ང་། བེད་སྤྱོད་གཏོང་གི་ལམ་དེ་ཡ་ཧུའུ་ཀང་གི་སྨན་ཅིག་ཟ་ག་བྱེད་དུང་ང་། འོ་འདི་ཡིན་ན་དུ་མདོ་ལས་ཤ་འོག་ཁོར་ཡོད་མ། རྒྱུ་མཚན་ག་རེ་སོ་སོང་། ཁོ་སྨན་དེ་བའི་བྱས་གཅིག་བྱེད་འོ་རེད། བེད་སྤྱོད་བའི་བྱས་གཅིག་བྱེད་འོ་རེད། ད་དེའི་སུ་འདྲ་ནས་ཡིན་པ་ཆ་བཞག་སོང་ན་ང་རང་ཚོ་ཉིས་བརྒྱ་28བའི་བ་ཆ་བཞག་ཞོགས་ཀས་སྨན་དེ་གཅིག་བཏུང་པ་ཆ་བཞག་སོང་། མཆིན་པ་སྲུང་སྐྱོབ་བྱེད་ཡ་效果刚刚的好啊。真的有效果吗ཟེར། ཁྱེད་རང་གཟིགས་དང་། འདི་ན་ལ་好评སྐྱོན་མཁན་དེ་ཚོ་གང་ག་ལོ་ངས་ངོ་མ་ཤེས་པ་དང་ངའི་粉丝大哥རྐྱང་ཡིན་ལ། ཁོང་ཚོ་ད་ཐེངས་མ་དང་པོ་ཉོ། ཐེངས་མ་གཉིས་པ་ཡོང་། ཐེངས་མ་གསུམ་པ་ཉོ་བ་ཡོང་ཡ་རྒྱུ་མཚན་ག་རེ། ཅ་ལག་ཡག་པོ་ཡོད་ཙང་ཡོང་གི་རེད། ད་ངས་ཁ་ནས་བརྒྱ་བཤད་སྟོང་བཤད་བྱས་པ་ཆ་བཞག་ནས་ལས་ཁྱེད་རང་གིས་ཕར་གཅིག་གཟིགས་བྱས་བེད་སྤྱོད་བཏང་པ་ཆ་བཞག་སོང་ན། འདི་ལས་ཡག་ཡོད་མ་རེད། 真心好用，效果特别好，我注重养生ཟེར། འོ། 我是女人怎么喝ཟེར། བུ་མོ་ཡིན་པ་ཞིག་ན་ལས་གཅིག་པ་གཅིག་རྐྱང་རེད། ག་རེ་ཟེར་སོང་། བུ་མོ་ཁ་ཤས་ཕྱིས་ཤོད་སྤུ་ཚུགས་ས་བྱས་བྱས་གཟུགས་པོ་དཀའ་ལས་ཞེད་སྣང་ཁ་ཉི་མའི་དཀྱིལ་ལ་རྦད་དེ་精神སྐོར་མེད་པ་ལས་ཀ་ཞེ་དྲག་བྱེད་མ་ཐུབ་མཁན་དེ་ཡོད་པ། འོ་དེ་ཚོའི་སུ་འདྲ། 228没有了ཟེར། 228再上个四单。拍了ཟེར། ང་རང་ཚོ་བུ་མོ་དེ་ཚོ་ཡིན་པ་ཆ་བཞག་སོང་། ཉི་མའི་དཀྱིལ་ལ་དེ་精神ཞེ་དྲག་མེད་མགྱོགས་དང་རྦད་དེ་དཀའ་ལས་རྒྱག་ཅིག་སུ་འདྲ་ཁ་ཉན་དེ་ཡོད་པ། འོ་དེ་ཚོའི་སུ་འདྲ་ནས་直接去拍。ང་ཚོ花青素དང维生素ཁོ་ར་ཡིད་ཁོ་ར་དག་སྟངས་ཁོ་ར་རེད། 花青素དང维生素E ཟེར་ག་རེ་སོ་རེད། 高档གི护肤品དེ་ཚོ་ནང་རང成分表ལྟོས་དང་花青素དང维生素E ཟེར་དེ་ཡོད་རེད། 但是དེ་ཚོ་ཕྱི་ལོགས་ལ་གཡུག་ཡ་རེད་པ། དེ་ཁྱེར་ན་ཡར་གཏོང་ཡ་རེད་པ། 效果ཁོ་ར་ལོགས་ཀ་རེད། 我老婆也在一起喝，气色好多了ཟེར། ཐུགས་རྗེ་ཆེ། 配料ཁྱེད་རང་གཟིགས་རོགས་གནང་། ང་ཚོའི་འདི་ན་配料ཟ་ལིང་པ་ལིང་དེ་རྐང་གཅིག་མེད། 配料གཙང་མ་ཞེ་ན་ཡོད། 配料表ཁོ་རེ་ན 枸杞མ་ཞུ་གཞན་དག 添加剂ཟེར་འདི་元素周期表། འོ་ཡ། 化学成分རྐང་གཅིག་མེད། ཁྱེད་རང་གཟིགས་རོགས་གནང་། འོ་ཡ། དུ་མདོ་ལས་འདི་ཡིན་པ། ང་ཚོ་枸杞མ་ཞུ་གཞན་དག་ཛ་ར་ཙ་རུ་འདི་རྐང་གཅིག་མེད་ད་ལ། 你老公用了吗？你体验了吗ཟེར། 我自己在喝呀，我没有老公呀，我用手指呀ཟེར། 配料表真心很干净ཟེར། དངོས་གནས་ཁོ་ར་配料表ཁོ་རེ་ན་ལ་枸杞མ་ཞུ་གཞན་དག་ཆུ་ཐིགས་པ་གཅིག་མེད་ད། དངོས་གནས་ཁོ་ར། 那就是假的ཟེར། འོ་ཡ། 你能对这句话负责吗？我们这个是大厂里面出来的。ཆོག་ཏུ་བཙོང་ཚར། ཁྱེད་རང་འདི་ན 销量གཟིགས་རོགས་གནང་། བཙོང་ཡ་དུས་ཚོད་རྒྱུན་རིང་པོ་ཕྱིན་མེད། ཉོ་མཁན་དེ་ཚོ་གང་ག་ལོག་གི་འདི་བྱེད་ཀྱི། ཁྱེད་རང་གི་སྐད་ཆ་དེ་ཡ་འདི་བྱེད་ཐུབ་འདུག་གས། ཁྱེད་རང་གིས་འགན་འཁྱེར་ཐུབ་འདུག་ལ། 怎么使用ཟེར། ང་ཚོ་ཞོགས་ཀས་ཡིན་པ་ཆ་བཞག་སོང་ན་སྨན་འདི་བཏུང་། དགོང་དག་ནག་པོ་བཏུང་དང་ཡག་ཤོས་བྱུང་ན། གལ་སྲིད་རང་ལ 糖尿病དང་痛风སུ་འདྲ་འདི་མེད་པ་ཆ་བཞག 早上喝红的啊。糖尿病དང་痛风སུ་འདྲ་འདི་མེད་པ་ཆ་བཞག་སོང་ན་ང་རང་ཚོ་ཞོགས་ཀས་སྨན་བཏུང་། དགོང་དག་ནག་པོ་བཏུང་། འོ་ཡ། ཚོང་པ་རྫུན་མའི་སུ་འདྲ་འདི་ཚོ་ཞའོ་ཧོ་ཁྱེར་བྱས་ངའི་འདི་ན་ལ་ཚོང་ལ་སྐྱོན་རྒྱག་པ་མ་ཡོང་ཨ། 好了， 228的现在已经上链接了，有需要的直接ང་ཚོ 小黄车ན་ནས་拍。འོ་ཡ། ཁོང་ཚོང་པའི་སུ་འདྲ་འདི་ཚོ 空腹能喝吗？还是饭？这个没有影响。ཞོགས་ཀས་ཁ་ལག་ཟས་བྱས་བཏུང་ནའི་ལས། ཁ་ལག་མ་ཟས་ནས་བཏུང་ནའི་ལས། འོ་འདུག་གཅིག་པ་གཅིག་རྐྱང་རེད། 卖多钱ཟེར། གར་གོ་སྐད་小米椒。上了五单ཟེར། འོ་ཡ། 刷新去拍 228的ཡག་ཤོས་བྱུང་ན། 你自己有没有体验？说的还ག་རེ་ཟ། 您说的没ཟེར། སྐད་ང་ཚོ་གཏོང་བྱས་འདུག་པ། ཤང་ཚོ་སྐོར་ཆོག་ཏུ་གཡུག་ཚར། 有什么效果ཟེར། འོ་ཡ། སྤུ་གུ་བུ་ཡིན་པ་ཆ་བཞག་སོང་། ང་རང་ཚོ་དུས་ཚོད་རྒྱུན་རིང་པོ་མེད་བྱས་མཁྲེགས་པོ་ཞེ་དྲག 把这个证据留了，管理员，这个叫什么浪子？把他的主页翻一下，然后留下证据啊。མི་དེ་ཚོའི་སུ་འདྲ་དེ་ཚོ་ཁ་བདེ་པོ་རྒྱོབ་བཤད་ཆུ་ཡག་མ་རེད། 复制一下他的抖音号。ཁ་ཤས་འོ་ཚོང་པ་གཅིག་པུ་དེ་ཚོ་འོ་འདི་བཟོ་གི་ཡོད། དེ་ན་རྙེད་གོ་ག། ང་ཁོང་ཁྲོ་ལངས་བཙོང་ཐུབ་འདུག་ག། འདི་有什么效果ཟེར། ང་རང་ཚོ་འདི་ཡོད་པ། 你自己用了那就是真。ང་རྟག་པར་རེ་གཏོང་གི་ཡོད། ཁྱེད་ཞེད་ཡོང་མ་རེད། ངས་བརྗེད་ཐུབ་བྱེད་ཡིན་བྱས་ཙང་། ག་རེ་ཁོ། ཚོང་པའི་ཁ་ཤས་ཚོང་པ་ཁ་ཤས་སྡུག་ཅག་རྒྱག་འདུག། སོ་སོ་བཙོང་མ་ཐུབ་ན་སོ་སོ་དཀའ་ལས་རྒྱབ་ད་དག་མ་རེད་པས། ངས་དེ་ན་ཟིང་སྐྱག་པ་ར་སྐྱོ། 你怕什么？你怕什么？有痛风的问医生，有痛风和糖尿病སུ་འདྲ་འདི་ཡོད་པ་ཆ་བཞག་སོང་། ཨེམ་ཆིར་སྐད་ཆ་དྲིས་རོགས་གནང་། ཡང་ང་དངུལ་ཟ་ཡག་ཆེད་དུ་གང་ག་ལོག་གཏོང་ཡག་ཡོད་རེད་ཟེར་ན་འགྲིག་གི་མ་རེད། རྒྱུ་མཚན་ག་རེ་ཟེར་སོང་ན། ཡང་痛风སུ་འདྲ་འདི་ཚོ་ཡིན་པ་ཆ་བཞག་སོང་། ཁ་ལག་གི་རྒྱག་རེད་ཟེར་འདུག་བ། 糖尿病སུ་དེ་བས་ཀྱང་དཀོན་མཆོག་ཤིང་ཏོག་ཟས་ནས་ལས་ཐང་ལ་སྐྱོན་རྒྱག་རེད་ཟེར་འདུག་བ། 我问了你就拍了噻，来，管理员把我们的资质都拿过来，而且先不卖了。好，好，把资质那些都给我发过来。སྐད་གང་ཅིག་ཉོ་རྒྱུ་མེད་པ་འདི་ན་ཚོང་སྐྱོན་རྒྱག་པ་མ་ཡོང་ཨ། ཁྱེད་小号ཁྱེར་བྱས་འདི་ན་浪子ཟེར་དེ། 来，我们的资质，我们厂里面的所有东西的资质，说效果ཟེར། ཨ་ལས་ལས་གོ་ཨོ་效果བཤད། འོ་ཡ། ང་རང་ཚོ་སྤུ་གུ་བུ་ཡིན་པ་ཆ་བཞག་སོང་ན་ང་རང་ཚོ་འདི་ཡོད་པ། དུས་ཚོད་རྒྱུན་རིང་པོ་མེད་འགྱོ་མཁྲེགས་པོ་ཞེ་དྲག་ལངས་མ་ཐུབ་མཁན་བྱས། མཁལ་མ་ཡག་པོ་མེད་འགྱོ་དེ་ཚོ་མཁལ་མ་ཡག་གསོ་ཡག་བྱས། འོ་ཡ་དུ་མདོ་ལས་ང་རང་ཚོ་འདི་ཡོད་པ་དགོང་དག་བེ་ཅུ་བཏུང་ཡག་དགའ་པོ་བྱས་བྱས་མཆུ་ཏོ་སྔོ་རྐྱང་བྱས་བྱས་ཁྲག་ཤེད་མཐོ་པོ་དང་གར་པོ་ཡོད་འགྱོ་འདི་ཡོད་པ། འོ་དེ་ཚོའི་སུ་འདྲ་འདི་བྱས། དེ་ཚོའི་སུ་འདྲ་འདི་ཡིན་པ་ཆ་བཞག་སོང་ང་ཚོ་ཁྲག་རྩའི་འཁོར་རྒྱུག་བྱེད་ཡག་ནུས་པ་འདི་ཡོད་བྱས། དུ་མདོ་མཆིན་པ་སྲུང་སྐྱོབ་བྱེད་ཡག་ནུས་པ་འདི་ཡོད། དགོང་དག་གཉིད་ཁུག་ལོ་མ་ཁུག་དང་ཉི་མའི་དཀྱིལ་གཉིད་ཅོག་ཙིར་ཙིར་བྱེད་མཁན་འདི་ཡོད་པ། དེ་ཚོ་ཡིན་པ་ཆ་བཞག་སོང་ན་ང་ཚོ་བུ་ཕྲུག་གི་睡眠བུ་ཕྲུག་གི་འདི་གཙོ་ཡོང་གི་ཡོད་འགྱོ། དུ་མདོ་ལས་ང་ཚོ་མི་རྟག་པར་手机བལྟས་དེ་ངས་བྱས་པ་དེ་ཚོ་ཡིན་པ་སི་སོང་ག་རེ་སོ་བར་སོང་ང་ཚོ་黑枸杞ན་红萝卜素ཟེར་དག་ཐང་ཁོ་རོ་རེད། ང་ཚོ保护眼睛གི་ཡི་གེ་གཙོ་ཡོང་ཡོད་ད། དུ་མདོ་ལས་དར་ཁ་སང་འདི་ཡོད་པ། 备孕བྱས་备孕བྱེད་མཁན། ད་སྤུ་གུ་འཁོར་སྙིང་བྲོ་སྤུ་གུ་འཁོར་མ་ཐུབ་མཁན་འདི་ཡོད་པ། འོ་དེ་ཚོའི་སུ་འདྲ་འདི་ཡིན་པ་ཆ་བཞག་སོང་ན་ཁྱེད་རང་ཚོ་直接去拍ང་རང་ཚོ 精子质量ཁོ་ར་ཡག་འགྲོ་རེད། འོ་ཡ། ཁྱེད་རང་ཚོ་ངས་མ་བཤད་འགྱོ་ལ་ཡིད་ཆེས་228的是8天的啊，8天的。ཁྱེད་རང་ཚོ་ངས་བཤད་འགྱོ་ཡིད་ཆེས་མི་འདུག可以去问百度，可以去问豆包。འོ་ཡ། 枸杞原浆有什么作用？ཁྱེད་རང་ཚོ་སོ་སོས་搜ཤིག་ད་ད་རེད་ཡ། ངས་ཁ་ནས་ཁ་རུ་བཤད་འགྱོ་མ་རེད་ད། ཁྱེད་རང་ཚོ་ཁར་ཐུག་ཁོ་ར། 我就有这个自信，因为我的东西好，知道吗？ང་ཚོའི་ཅ་ལག་ཡིན་པ་ཆ་བཞག་སོང་ན་གང་བྱུང་མང་བྱུང་བཙོང་གི་མེད། སྔོན་མ་ནས་དེ་产品检测报告ནས་ཆ་ཚང་ཡོད། འོ་ཡ། ཁྱེད་རང་ཚོ་ཡིན་པ་ག་རེ་ཟ་ཁོ་དེའི་ཀ་དེ་ཁོ་བལྟས་ཀྱི་དེ་浪子ཟ་དེ། ཁྱེད་རང་ནང་བཞིན་བྱས་སྐད་དེ། 这个是我们的检测报告那些产品资质或者ཆ་ཚང་ཡོད་འགྱོ་འདི་ཡིན། 放心去拍，这么多效果吗？是的呢，因为枸杞ཟ་དེ་ང་ཚོ་འདི་རེད། 本身或者本草纲目医书ག记载བྱས་འགྱོ།